བོད་ལྗོངས་པའི་བསོད་ནམས་ལ་ངའི་སྐུ་མགྲོན་གཉིས་ཡོད། སྔོན་མ་ཡིན་ན་ང་ཚོ་དེ་ཨ་རི་ནང་ལ་ཡིན་ན་Warner Brothers ལ་སྐད་གྲགས་ཆེན་པོ་རེད། ད་ད་རིང་དེ་ད་རིང་Bawa Brothers ལ་ནི་སྤུན་ཀྱག་གཉིས་ཡོད་རེད། ཨ་ནི་སུ་ཡིན་མིན་དེ་ཁྱེད་རང་ཚོས་གཟིགས་ཀྱི་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Bawa Brothers། ཨ་ནི་Bawa Brothers ད་ག་འདི་བ། ཚེ་རིང་བ་བ་ལགས་དང་ཆོས་རྒྱལ་བ་བ་ལགས་རེད་བ། དེ་ནི་ཆོས་རྒྱལ་ལགས་ནི་ད་ལྟ་བཞུགས་ས་ག་རེད། ཨོ་སི་ཀྲི་ལི་ཡ་དེ་བསོད་ནམས་རེད། ཨ་ནི་དེ་བསོད་ནམས་འདི་ནོར་སོང་ཡ། ད་གིན་ཁྱེད་རང་བོད་ལྗོངས་པའི་བསོད་ནམས་འདི་ལ་ས་འདི་རྒྱུན་ཚུགས་པ་ཞིག་ད་དེ་མི་ལ་ལྟ་གི་དེ་གི་བྱེད་པོ་རང་ཡ་ཚང་མ་བེད་སྤྱོད་གཏོང་གོ་ར། རེད། ད་འཕྲོད་བསྟེན་ལ་ཕན་ ཨོ་འཕྲོད་བསྟེན་ལྟ་བ་རེད། ཁོ་རང་ཡིན་ན་ད་ལོ་65་ཙམ་རེད། ད་ལྟ་བ་རེད། ལོ་45་འགྲོ་འདུག་ཧ། སྐུ་ཚེ་ཞིག་མ་ད་ལྟ་འཕྲོད་བསྟེན་ལ་གལ་ཆེན། ཁོ་རང་འཕྲོད་བསྟེན་དོ་སྣང་ཡོད་རེད། ཁྱེད་རང་ཡིན་འཕྲོད་བསྟེན་དོ་སྣང་ཡོད་རེད། རེད། ང་ད་དང་པོ་དམིགས་བསལ་ག་ཡིན་མིན་ག་རེ་བྱུང་འདུག་སྐུ་མགྲོན་ལ་ད་ལྟ་གི་ར། ཨ་ནི་དང་པོ་དེ་ཞབས་དག་ཅིག་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་གཉིས་སྤུན་ཀྱག་ཡིན་པ་དེ་མི་མང་པོ་ཞེ་པོ་ཅིག་ཧ་གོ་གི་མ་རེད་བ། ད་དེ་རིང་ད་དཔེར་ན་ཆ་བཞག་ད་ནང་ལོགས་སྐད་ཆ་བཤད་པ་ངའི་girlfriend ཁ་སང་ཞིག་ཁ་སང་མ་ཧ་གོ་ཡོད་མ་རེད་ད། ཁྱེད་རང་གཉིས་སྤུན་ཀྱག་ཡིན་པ། གྲོགས་པོ་ཅིག་སླེབས་བསམ་པ་དང་པོ་ནས་ལ། ཁྱེད་རང་ཐུག་ག་སླེབས་ཐུབ་པ། ཁ་ཤས་ས་པ་ང་རྒན་པ་རེད་བསམ་གྱི་ཡོད་ས། ཨོ། ཡིན་ན་ང་གཉིས་འདི་རེད་དེ། ང་ཨོ་སི་ཀྲི་ལི་ཡ་ལ་97ལ་ཕྱིན་རེད་བ། ཨ་ལ་རེད། དེ་ནས་ཕྱིན་ང་རང་ཕ་ག་འཚོ་བ་སྐྱེལ་བསྡད། ཨ་ནི་གཞས་ར་བཏང་ཕྱིན་བསྡད་དེ་དུས་མི་ཚང་མས་ང་རང་ཨ་ནི་ཅོ་ཅོ་ནི་ཁོ་རང་ཟློས་གར་ཚོགས་པ་ལ་བསྡད་བསྡད་རེད་བ། རེད་རེད། འོ་འདི་གི་ཨ་ནི་ཡིན་ཏེ་མཉམ་དུ་འཛོམས་ནས་བཏང་ཡ་དེ་འདྲ་གལ་བྱུང་ཡོད་མ་རེད། བྱུང་དམིགས་བསལ་བྱུང་ཡོད་མ་རེད། འཁྲབ་སྟོན་བྱས་དང་artistic expression བྱས་ཅོ་རོ། དེ་དམིགས་བསལ་བྱུང་ཡོད། དེ་ད་མཉམ་དུ་བྱས་དེ་ད་ད་ལོ་ཕྱིན་ད་ལོ། འཆར་གཞི་ཡོད་པས། འཆར་གཞི་ད་ལྟ་གི་ལྟ་གི་བྱས་རོ། ཨ་ལ་རེད། ཏིང་ཀོ། དེ་ནས་ལོ་ག་ཚོད་རེད། 15སྔོན་ལ་ཨོ་སི་ཀྲེ་ལི་ཡ་ལ་ཡ་ཁོ་རང་ས་ཆར་ང་ཐེངས་མ་གཉིས་ཕྱིན་པ་རེད། འཁྲབ་སྟོན་འདིར་ཞུས་པ། ད་དུས་དེ་བོད་པས་མཐོང་གི་ཡོད་མ་རེད། རེད་རེད། ཨ་ལས་འོང་ཕྱི་རྒྱལ་ག་དེ་རེད། མ་གཞི་འོ་འདི་དམིགས་བསལ་ཁྱད་པར་དེ་བྱུང་སོང་། ཨ་ན་ཚེ་རིང་བ་ལ་ཁྱེད་རང་ཆ་བཞག་ན་བོད་གཞུང་ཟློས་གར་ནས་ཐོན་པ་རེད། ལོ་ག་ཚོད་ག་ཞུ་རེད། ལོ་18བསྡད་ཡོད། ལོ་18ལ་ཟློས་གར་ལ་ཁོ་རང་གཉིས་ལ་ཐོན་ན། ཟློས་གར་རྒྱབ་ལོ་15མ་ཞིག་ཁོ་རང་ལོ་18དེ་ལ་ཞུ། ཨོ་ཁེ། འདི་དེ་འདྲའི་གི་ལོ་འདི་ནང་དེ་ནི་ཁྱེད་རང་གིས་ད་ལྟ་བར་དུ་ནི་བོད་པའི་སྤྱི་ཚོགས་ནང་ལ་བྱས་མཉམ་དུ་འདི་གཅིག་པོ་མ་རེད། བོད་པའི་སྤྱི་ཚོགས་ནང་ཞབས་འདེགས་མང་པོ་ཞུས་ཡོད་རེད་བ། ཕ་གི་ཡང་ན་སློབ་གྲྭ་ལ་གཞས་བསླབ་པ་རེད། ཨ་ནི་དམིགས་བསལ་གྱི་སན་ཧྥ་རན་སིས་ཀོ་རེད་བ། བེ་ཨེ་རི་ཡ་ནང་ལ་སྤྱི་མཐུན་ཚོགས་པ་ནང་ལོགས་ཁྱེད་རང་གི་གཟའ་ཉི་མ་དེ་བ་ལ་སྤྱི་ཚོགས་ལ་ཕ་གི་སློབ་གྲྭ་ཕྲུ་གུ་ཚོ་ལ་གཞས་བསླབ་པ་དང་ཨ་ནི་འགན་མང་པོ་ཅིག་འཁྱེར་བསྡད་པ་རེད་བ། དེ་འདྲས་ཅིག་ཁྱེད་རང་གི་ད་ལའིཕ་ཞིག་འགྲོ་བསྡད་རེད་མི་ཚེ་ཅིག་ཨ་ནི་ཁྱེད་རང་ཆ་བཞག་ན་ཨ་ནི་ང་ཚོས་ཞུ་ཞུ་མཐོང་གི་ཡོད་མ་རེད། དེ་ནི་ང་ཚོས་ག་ཚོད་མཐོང་བ་ཡིན་ནའི་ཕྱི་རྒྱལ་གྱི་སྡིངས་ཆ་དངོས་གནས་ཁོ་རང་ང་ཚོ་མ་སླེབས་ས་འགྲོ་ཚོད་ང་ཚོས་ཀྱི་ད་དེ་ང་ཚོ་སླེབས་ས་མ་རེད་བསམ་པའི་བརྗོད་ར་བོད་པའི་གི་མགོ་ཚོས་ཀྱི་མ་རེད། ཁྱེད་རང་གི་དེ་ཡང་བོད་གཞས་དེ་ཁོང་ཚོས་ཀྱི་མགོ་ཚོས་ཡ་དང་ཁོང་ཚོས་ཀྱི་དགའ་བོ་བྱས་དེ་ག་འདྲ་ཟེར་བརྒྱུད་ལམ་དེ། ད་དེ་ཡིན་དེ་རེད་ཤག་ཨ་རེ་ང་ཡང་ད་འདི་དབྱངས་ནི་འགྲོ་སྟངས་མང་པོ་ཡོད་རེད་བ། ཨ་ལས་ལགས། དབྱངས་འགྲོ་སྟངས་མང་པོ་ཡོད་དུས་experimental sound ད་ཅིག་འོ་འདི་ཐོག་ལ་ཡང་དགའ་བོ་ཡོད། ཨ་ནི་ད་མཉམ་འཛོམས་མཉམ་རུབ་བྱས་བྱས་ར་སྣེ་འཛོམས་སྣེ་འཛོམས་ཐོག་ནས་ད་སྒྲ་མང་པོ་ཅིག་སྣེ་འཛོམས་བྱས། ཨ་ནི་དེ་བྱེད་དུས་ད་ཡིན་ན་ཡང་དེ་དབྱངས་དེ་བཟོས་དུས་ཡང་རྩམ་པའི་བྲོ་བ་ཏོག་ཙམ་ཡོད་པ་བྱས། དེ་རྩམ་པའི་བྲོ་བ་ཏོག་ཙམ་ཡོད་པ་བྱས། ཨ་ལས། ཡིན་ནའི་ཡང་ཨིན་ཇི་རང་ལ་ལྟ་ནས་ཅིག་ལོགས་ཀ་བཏང་གི་རེད། ཨིན་ཇི་རང་ལ་ལྟ་ནི་མ་རེད། ང་རང་གི་ད་ང་རང་གི་དགའ་བོ་བྱེད་ཡ་གི་རེད་དབྱངས་བྱེད་རོགས། ཨོ་རེད། འོ་འདི་འདི་འདྲ་ར། ཚོར་བ་དེ་ཡིན། ཨ་ལས། ད་འོ་འདི་གི་ནས་ང་རང་ཡང་དེ་traditional རིག་གཞུང་གི་དེ་འདྲ་སྒྲ་དེ་ག་ལ་དགའ་བོ་ཡོད། རོ་རོ་རོ། ཡིན་ནའི་ད་ང་རང་གི་expression བྱེད་སྟངས། ཁྱེད་རང་སྦྱང་ཡ་དང་པོ་ཐོག་མ་བོད་གཞུང་ཟློས་གར་ནང་རེད་པས་འདིར། མ་རེད་མ་རེད། ད་TCVདེ་TCVལ་ཚོར། སློབ་གྲྭ་འགྲོ། སློབ་གྲྭ་འགྲོ་རེད་བ། ཨ་ནི་TCVལ་ཟློས་གར་བསླབ་ཀྱི་ཡོད། ཡོད་རེད་རེད། ཟློས་གར་ནང་འཛིན་གྲྭ་ཞུགས་ཡོད། འདི་ནས་ང་རང་མ་དེ་གཞས་ལ་དགའ་བོ་ཡོད། ཨ་ལས་ལ། ང་ཚོ་མ་དེ་གཞས་དབྱངས་དགའ་བོ་ཡོད་རེད། ཨ་ནི་དེ་ནས་ཨ་ནི་ད་ཟློས་གར་ལ་ཅོ་ཅོ་དེ་དེ་ཡང་ཟློས་གར་མང་པོ་མཐོང་ཡོད་རེད། ཨ་ལས་རེད། ཕ་ཡ་མ་དེ་གས་ཡང་inspiration ཅིག་སླེབས་འདུག་ཨ་ལས་རེད། གུང་སེང་ཡོང་ས་འདྲ་བོ་ཅིག་ཆགས་འདུག་ཟློས་གར་རེད་རེད། ཟློས་གར་འགྲོ་ས་རེད། ཡིན་ཟེར་བ་དེ་འདྲ་ཟློས་གར་དེ་རེད། དེ་གི་དེ་བག་ཆགས་འདྲ་བོ་ཅིག་གཏོང་འདུག་རེད་རེད། ཨ་ལས་རེད། ཨ་ནི་དེ་ནས་ཡང་ང་རང་གི་མ་འདྲ་བ་ཅིག་ག་རེ་བྱས་ལབ་ན། ད་དེ་དུས་བོད་པའི་གི་སླེབས་བསམ་བློ་ནང་ལ་དེ་འདྲས་བསམ་ཡོད་ཀྱི་རེད་བསམ་གྱི་མི་འདུག་ང་ཅན་དི་གར་ཀོ་ལེཇ་འགྲོ་ཡོད་རོ། College in Chandigarh, okay. ཅན་དི་གར། ཡ་ཡ། མཐོ་རིམ་སློབ་གྲྭ་དེ་ཅན་དི་གར་བྱས་པའི་དུས་ཚོད་དེ་ལ་ང་རྒྱ་གར་གྱི་ཨ་ནི་Sanskritic music ཡོད་རོ། ཨ་ནི་classical། Classical music, okay. ཨ་ནི་ཏབ་ལ་དང་དེ་འདྲ་ཨ་ལས། ཨ་ནི་ལྡི་ལི་ལ་ཨ་ནི་National School of Arts and Drama ཡོད། ཨ་ནི་དེ་ལ་ང་ཏབ་ལ་སྦྱང་ག་ཕྱིན་རེད། NSAD། NSAD། ཨ་ནི་ལོ་གཅིག་ཏབ་ལ་སྦྱངས་ཡིན། ད་ཏབ་ལ་འདི་ཉོ་བས་མ་རེད་ཤག་ལོ། མི་ཚེ་གང་ཚ་སྦྱངས་ན་མི་ཤེས། ཏབ་ལ་མཁས་པ་ཆགས་ཡ་མ་རེད་ཤག་ད་འདི་གི་ཡང་ཤུགས་རྐྱེན་ཅིག་མེད་ན་བསམ་གི་འདུག་ཨ་ལེ་ལེ། ནི་ད་ངས་འོ་འདི་འདྲའི་འདྲེས་མ་ར་བ་ཅིག་བྱས་བྱས་ནས་ནི་ད་འདི་ཅིག་འོ་འདི་འདྲའི་ངས་སྒྲ་སྙན་བཏང་སྟངས་འདི་ཡང་ད་ཅིག་མ་འདྲ་བ་ར་ཅིག་ཡོད་རེད། ད་ཆོས་རྒྱལ་ལགས་དང་དམིགས་བསལ་ག་རེ་མཐོང་དང་ཅིག་ད་ལྟ་ཀར་ནེ་གི་ཧོལ་ནང་ལ་དངོས་གནས་ཁོ་རང་ནིའུ་ཡོག་ལ་ཆ་བཞག་པ་ཡིན་ན་ཀར་ནེ་གི་ཧོལ་ལ་ད་ཚོགས་ཁང་འདི་ལ་འཁྲབ་སྟོན་བྱེད་པ་ཡིན་ན་ཁོ་རང་ག་ལ་བ་རེད། འཁྲབ་སྟོན་པ་ཁོ་རང་གི་གནས་ཚད་མཐོ་པོ་ཡིན་ན་མ་གཏོགས་ཕ་གི་ནང་འཁྲབ་པའི་གོ་སྐབས་རག་གི་མ་རེད། ད་ཁྱེད་རང་འགྲོ་ཡ་མང་པོ་ཅིག་འཁྲབ་ཡིན་ཙང་ད་ལྟ་བར་དུ་རེད་བ། ཕི་ལིག་སི་གི་ལཱ་སི་མཉམ་དུ་ད་ལྟ་སྐད། ཐ་མ་ལྔ། དེ་ལ་ད་ག་ལས། འདི་ཐ་མ་ཐ་མ་གསུམ་འདི། ད་ཡང་ཇོ་ལགས་རྒན་པ་ལ་ཅིག་ལྟ་བ་ནས་ག་རེ་རེད། ཇོ་ལགས་རྒན་པ་ལ་དབྱིངས་ལོགས་ཀ་ཅིག་ཡོད་ད། སྤྱིར་བཏང་ཁོ་རང་གི་གཞས་དང་ཞབས་བྲོ་གང་གི་ཡིན་པ་བྱས། དེ་ག་ལ་ཡང་ང་ལ་ག་རེ་ཐག་ཉེ་སོང་གི་མི་ང་ལ་ཚོར། ཁོ་རང་ཡང་གློག་བརྙན་འཁྲབ་པའི་སྒང་གཏམ་བརྗོད་འཁྲབ་པའི་སྒང་ལ་ཁོ་རང་དངོས་གནས་ཁོ་རང་གི་ཡང་དབྱིངས་བྱས་ཡང་ཅིག་དུས་ཚོད་བཏང་ནས་ཐུབ་ངེས་ཟེར་རེད། བོད་པའི་སྤྱི་ཚོགས་ནང་ང་ག་རེ་ཅིག་མཐོང་གི་འདུག་ན། ཨེག་ཊར་ཡིན་པ་ལ་ན་100%་ན་90་ཡིན་ལབ་ཡོད། སང་ཉིན་ཁྱབ་བསྒྲགས་བཏང་བ་འགྲོ་བ་ཡོད་དོ། རེ་ཆེ་གེ་གི་མུ་བི་ཅིག་བཟོས་རེད་ཤག་ཨེག་ཊར་གོ་ལ་ཚང་མ་དོན་དགོས་འདུག་ར། ད་ཡང་སང་ཉིན་ང་ཚོ་ལྟད་མོ་དེ་འདྲས་བཟོས་ཡིན། དངུལ་ཞེ་དྲག་མེད་ནི་དབྱིངས་ཡོད་ན་ཕེབས་ཤོག་ལབ་དུས་ཨ་ནི་རག་ཁག་པོ་ཞུ་གི་འདུག་ད་དེ་འདྲས་ག་ལ་ནི་གྲངས་ཀ་བརྩི་བ་ན་ཚེ་རིང་པ་བ་ལགས་འདྲ་ཅིག་ཕེབས་ཀྱི་རེད། ད་ང་ཚོ་རུ་ཡིན་དུས་ཚོད་བཏོན་ནས་ཅིག་འདུག་གི་རེད་བ། ད་དེ་དུས་ག་ད་ང་ནི་དེ་ནས་ང་ཚོ་ཨ་ཅེ་སུ་ཁོ་རང་ཚོ་ཆ་བཞག་ན་ད་ལྟ་ཉེ་ཆར་རང་ཅིག་ལོ་གཅིག་སྔོན་ལ་འཁྲབ་སྟོན་ཤུགས་ཆེན་པོ་ཞིག་ཨོལ་བོའི་རེད། Oldest Boy། ཨོལ་ཌེསི་བོའི་རེད། ཡང་ད་ལའོ། འོ་ནི་སྐོར་ལ་ཅིག་འགྲེལ་བཤད་རྒྱབ། རེད། ད་ལོ་གསུམ་གོང་རེད་བ། ཨ་རི་གི་གྲོང་ཁྱེར་ཆེ་བཞིའི་ནང་ལ་ཡ་ཨོལ་ཌེསི་བོའི་ཟེར་ཅིག་གི་ད་གཏམ་བརྗོད་ཀྱི་ཚན་པ་ཞིག་འཁྲབ་ཡ་བྱུང་བ་རེད། ད་དེ་བྲིས་གནང་མཁན་ཕྱི་རྒྱལ་རེད། ཨ་ནི་ཁོ་རང་ཚོས་འགྲོ་སོང་བཏང་མཁན་ཕྱི་རྒྱལ་བ་རེད་བ། ད་ཡིན་ན་འཁྲབ་མཁན་བོད་པ་ཡོད་སྐོར་མ་རེད། དེ་ནང་ལ་འཁྲབ་མི་གཙོ་བོ་དེ་མི་བདུན་ཙམ་ཅིག་རེད། དེ་ན་ད་གྲོང་ཁྱེར་བཞིའི་ནང་ལ་ཡ་ང་རང་འདུག་སེ་འཁྲབ་པའི་གོ་སྐབས་བྱུང་བ་རེད་བ། དེ་ཡིན་དུས་ཨ་ནི་སོ་སོའི་གི་ལས་འགན་དེ་མི་འདྲ་མི་འདྲ་ཅིག་རེད་བ། དེ་ནང་གཙོ་བོ་དེ་རིག་གཞུང་གི་ག་རེ་ཟེར་དགོས་རེད། དང་བརྒྱུད་སྐུལ་བྱེད་མཁན་གཙོ་བོ་དེ་བྱས་བོད་པའི་ཐོག་ནས་ག་རེ་དགོས་ཀྱི་འདུག་ན། ཨ་ནི་འདི་ནང་དེ་ག་ལེ་ག་ལེ་གྲོང་ཁྱེར་གཉིས་པ་གསུམ་པ་བཞི་པའི་ནང་ལ་ཡ་དེ་ནང་འཁྲབ་མཁན་གཙོ་བོ་རོགས་བྱེད་དེ་བུ་ཆུང་ཆུང་དེ་འཁྲབ་ཡ་གི། ཨ་ལེ་འོང་དེ་ལེ་བུ་དེ་ཡང་མི་རང་མ་རེད། དེ་ནང་ལ་ཡ་ཨ་ལེ་པད་ཀོ། ཨ་ལེ་པད་ཀོ་ཅིག་རེད་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ད་ལྟ་ཕལ་ཆེར་ཕལ་ཆེར་མཐོང་ལྟད་མོ་དེ་ཁག་པོ་རེད། ཆུང་ཆེ་མ་རེད་ད། དེ་ཚ་གཟིགས་མོ་འགའ་ཤས་ཀྱིས་གཟིགས་ཡོད་རེད། གཟིགས་མཁན་ཚོས་ཕལ་ཆེར་འདི་མཁྱེན་གྱི་རེད། ག་འདྲ་འདྲ་བྱས་མེད་རེད་བ། འགྲེལ་བཤད་རྒྱག་དུས་དེ་ཁག་པོ་རེད་ཞུ་བ། ད་འདི་གཏམ་བརྗོད་ཀྱི་ཚན་པ་ཞིག་རེད། ཨ་ནི་འདི་ཡང་མཉམ་དུ་འདི་ཡོད་རེད་བ། གློག་བརྙན་ཅིག་ཐོན་སོང་། རེད། གློག་བརྙན་ཅིག་ཡོད། ད་འདི་གཉིས་གློག་བརྙན་འདི་དང་གཏམ་བརྗོད་འདི་གཉིས་ནང་ལ་ངེད་ཀྱི་དོན་བྱ་རོ་དེ་འབྲེལ་བ་ཤུགས་ཆེ་རེད། འདི་ནང་ལ་གྲྭ་པ་ཅིག་རེད། གཉིས་ཆ་ནང་ལ་དེ་སྐྲ་ཐུང་། རེད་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 རེད། འདི་ཡིན། ད་ལྟ་ང་སྐྲ་དེ་རིང་པོ་རེད་ཞུ་བ། འདི་ངས་སྒུག་རེད། ལོ་གཉིས་གསུམ་གོང་ལ་ཡང་། འདི་གཉིས་ལ་ཁྱེད་རང་སྐྲ་འདི་གང་ཡོད་མ་རེད། རེད་བ། རེད། ང་ལ་ རིང་པོ་ཅིག་ར་རིང་ལ་ཅིག་འདི་གློག་བརྙན་དོན་དག་དེ་འཁྲབ་སྟོན་པ་དོན་དག་ གཏམ་བརྗོད་དོན་དག་སྐྲ་ཕར། ཨོ། ད་ཡིན་ན་སྐྲ་དེ་ཕར་ཅིག་ང་ལ་ཡང་སྤོབས་པ་ཅིག་ག་རེ་ཟེར་ན། སྐྲ་དེ་ངས་ཞལ་འདེབས་རྒྱག་ས་དེ་ཡང་ད་ཀེན་སར་ན་ཚ་དེ་ཚོ་ལ་ཡང་ཞལ་འདེབས་རྒྱག་ས་འདུག་བ། དེ་ཚོ་ལ་ཞལ་འདེབས་རྒྱག་བྱུང་། དེ་ཚོ་ཡག་པོ་འདུག་བ། ཨོ་དེ་འདྲ། ད་ད་ལྟ་ངའི་ཡོང་རྒྱུ་དེ་ངའི་བུ་བསྟན་འཛིན་ཟེར་གློག་བརྙན། གློག་བརྙན་དེ་རེད་བ། གཟིགས་པ་ཡིན་ན་དེ་ནང་ལ་ཡང་མི་འདྲ་ཞིག་མཐོང་གི་རེད། རེད་རེད། ད་ནི་ནིའུ་ཡོག་ལ་དེ་ཕལ་ཆེར་སྟོན་མེད་བསམ་སོང་། མགྱོགས་པོ་སྟོན་ཡ་ ད་མི་མང་ལ་སྟོན་རྒྱུ་ད་མགྱོགས་པོ་ཟླ་བ་གཅིག་གཉིས་ནང་ལ་ཨ་ལེ་ད་ལ་གཟིགས་ཡ་ཡོང་གི་རེད། ནིའུ་ཡོག་ རེད་རེད། ད་མི་མང་ནིའུ་ཡོག་ལ་བཞུགས་མཁན་མི་མང་ཚོ་ད་སྒུག་བཞུགས་རོགས་གནང་ཞུ་ཡ་ཡིན། དེ་གློག་བརྙན་ངའི་བུ་བསྟན་འཛིན་རེད་བ། དེ་ཡོད་རེད། ཨ་ལེ། རྗེས་མ་མ་འོངས་པ་པྲོ་ཇེག་ག་རེ་ཡོད་ཁྱེད་རང་གཉིས། ད་མ་འོངས་པ་ངའི་སྐྱེ་དམན་ཨོ་སི་ཀྲེ་ལི་ཡན་རེད་བ། ལགས་རེད། ཨོ་སི་ཀྲེ་ལི་ཡན་ཡིན་དུས་ད་ཨོ་སི་ཀྲེ་ལི་ཡན་འདི་དབྱིན་ཇི་མཉམ་དུ་བསྡད་དུས་ཨ་ནི་ག་རེ་ཅིག་ཚོར་བ་མ་འདྲ་ཅིག་ག་འདྲས་ཅིག་སླེབས་ཀྱི་འདུག་འོ་དེ་ཅིག་ལབ་དགོས་བསམ་སོང་ངས་ཁྱེད་རང་། ག་འདྲས། ཁ་སྙིང་རྗེ་བོ་ཅིག་ག་རེ་འདུག་ལབ་ན། ང་ཚོ་གི་ད་བཟའ་ཟླ་མཉམ་དུ་དགའ་བོ་ཚོར་གི་རེད། ཨ་ནི་སྡུག་པོ་ཡང་ཚོར་གི་ རེད། རེད་རེད། རླུང་མཚམས་རེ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 ་ཡང་ Hot and sweet ཡོད་རེད། ཨ་ནི་མཚམས་རེ་མཚམས་རེ་ཡང་རྩོད་ཤོར་གི་འདུག་རེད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 ། རྩོད་ཤོར་དུས་བོད་པ་གང་ལ་ཡིན་འདུག་ཨིན་ཇི་མ་བཏང་རེད། ཨིན་ཇི་མ་བཏང་། ག་ཅི་ལབ་ན། རྩོད་ཤོར་དུས་མགྱོགས་པོ་མགྱོགས་པོ་བསམ་བློ་འཁོར་དགོས་ར། རེད་རེད་རེད། མགྱོགས་པོ་མགྱོགས་པོ་བསམ་བློ་འཁོར་དགོས་དུས། ཨ་ནི་བོད་སྐད་ནང་ལ་བསམ་བློ་འཁོར་དགོས་ར། བོད་སྐད་ཨ་ནི་བསྒྱུར་དགོས་ར། ཨ་ནི་བསྒྱུར་བསྡད་དུས་ཁོང་ཚོས་ཨིན་ཇི་ནང་ཨ་ནི་ འདི་བར་ལ་ཚིག་གསུམ་གསུམ་ས་འདི་ལ་ད་ཡག་ཤོས་ག་རེ་འདུག་ལབ་ན། རྩོད་རྒྱག་དུས། ཡ་ཡ་ལ་བེག་ཡ་ལ་ཕྱིན་ལྷོད་ལྷོད་བྱས་ཏེ་ལྟ་སོང་སོ་སོ་བྱས། ཨ་ནི་དེ་ནས་ཚུར་ཡོང་ཨ་ནི་སྐད་ཆ་ལྷོད་ལྷོད་ཅིག་བཤད་ན་ཨ་ནི་དེ་ཡག་པོ་འདུག་ཕར་རྩོད་རྒྱག་པའི་སྐབས་སུ་ཨ་ནི་བོད་སྐད་ནང་ལ་བཤད་པ་ནི་གོ་མ་རེད་བ། རེད་རེད་རེད། ཨིན་ཇི་ནང་ལ་བཤད་པ་ཡིན་ན་ནི་ད་མགྱོགས་ཤོས་དེ་ཚིག་ངན་ཤོས་དེ་ག་རེད་རེད། མགྱོགས་པ་རེད་རེད། མགྱོགས་པ་དེ་རེད་རེད་རེད། འདི་སྡུག་རུ་འགྲོ། ད་ངས་འདི་བོད་པ་དང་ཨིན་ཇི་ཆ་ཚང་དེ་མ་འདུག་བ་ཆ་དེ། ཨ་ལེ་ཀིབ་སུན་ཅི་ཞིག་རེད། ཀིབ་སུན་ཅི་ཞིག་ཨ་ཁྱེད་སང་ཉིན་རྩོད་རྒྱག་དགོས་བསམ་དེ་རིང་འོ་ན་ཨིན་ཇི་སྦྱང་དེ་སྦྱང་ཡོད་མཚན་མཚན་ང་Oh my god ཕྱི་ཟླ་ཉག་སེ་ཧོ་མོ་ཁ་ཞིག་དེ་ཡོད་པ་ཁ་ནས་སྐད་ཆ་མ་འདུག་དུས་ང་རྒྱལ་ཡག་པོ་ཤོར་ཡ་ཞིག་འདི་ད་ཁྱོད་ང་རྒྱལ་སྲིད་པ། རེད་རེད་རེད། རེད་རེད། དེ་ཡོད་མ་རེད། ཨེ་ནས་འདི་དངོས་གནས་རེད་ཤག་འདི་Lost in Translation ལ། ཨ་རོ་ཡོ་ཡོ་ཡོ། གློག་བརྙན་ དངོས་གནས་རེད་ཤག་འདི་དངོས་གནས་ག་རེ་སོ་སོའི་ད་བོད་པ་ཡིན་དུས། བོད་པའི་བོད་སྐད་ནང་ལོགས་ལ་སོ་སོ་བསམ་བློ་ནང་ལོགས་ག་རེ་ཡིན་པ་ནས་ལབ་ཐུབ་ར། མགྱོགས་མགྱོགས་ལབ་ཐུབ་ར། རེད་རེད་རེད། ད་འདི་ཡང་མགྱོགས་མགྱོགས་སྐོར་ར་རྒྱག་འདི་བྱས་ཡོད་ད། འདི་མཉམ་དུ་ང་དྲི་བ་གཅིག་མཉམ་དྲན་སོང་ད། ད་ཕྱི་རྒྱལ་མཉམ་དུ་བསྡད་པ་ན་ང་ཚོ་རིག་གཞུང་ བརླག་འགྲོ་ས་རེད་ལབ་ཡ་དང་ཅིག་ཡོད་རེད་བ། ང་ཚོ་དཀའ་ངལ་སྤྱི་བཏང་དངོས་གནས་ཁོ་རེད་བ། ནས་དང་པོ་ཞིག་ངས་ཁྱེད་རང་ལ་ཅིག་ལྟ་བ་ན་ཁྱེད་རང་གི་ད་མི་ཚེ་ནང་ལྟ་བ་ན། ཕྱི་རྒྱལ་ནང་ལ་བསྡད་པ་ཡིན་ན་བས་ན། སྤྱི་བཏང་ད་ཁྱེད་རང་དཔེ་ལེགས་ང་དཔེ་ལེགས་བཤད་གོ་མེད་ད། ནས་ཁྱེད་རང་གི་ཨ་ད་ཨོ་སི་ཀྲེ་ལི་ཡ་ནང་ལ་འགོ་ཁྲིད་མཁན་ཅིག་ར་ཨ་མ་རྗེ་བཙུན་པད་མ་ལ་ཕེབས་པ་ནས་རེད། སྔོན་མ་ཨ་ད་གླིང་རིན་པོ་ཆེ་ཕེབས་པ་ཡིན་ན་རེད། ཁྱེད་རང་གི་སྣེ་ལེན་བྱེད་གྲ་སྒྲིག་བྱས་ཅིག་ར། དེ་ང་ཚོ་མི་དཀྱུས་མ་ཅིག་གི་ཚོགས་པ་ཅིག་གི་ཡིན་ནའི་ཁག་པོ་བྱེད་ཀྱི་འདུག་བ། ད་ཁྱེད་རང་མི་གཅིག་གིས་དེ་འདྲ་བྱེད་འདུག་བ་དེ། ཡིན་གཅིག་མིན་གཅིག་ཕྱི་རྒྱལ་མཉམ་དུ་ནི་ཀལ་ཅར་བརླག་ཡ་དང་རིག་གཞུང་གོ་མེད་དང་དེ་འདྲ་དེ་རིག་གཞུང་བརླག་འགྲོ་ཡ་དེ་འདྲའི་ཉེན་ཁ་ཁྱེད་རང་ཚོར་སོང་། ཉེན་ཁ་མཐོང་གི་མི་འདུག་སོ་སོ་གི་སེམས་པ་ནང་ད་གལ་ཆེ་ཤོས་དེ་ག་རེ་འདུག་ལབ་ན་སོ་སོ་གི་ཚོར་བ་ཅིག་སླེབས་ནས་ནི་ཅིག་བྱེད་དགོས་བསམ་ཡ་ཅིག་ཡོད་ར། སྤྱི་ཚོགས་ལ་ཕན་ཐོགས་ཡ་གི་ཅིག་བྱེད་ཐུབ་ཡ་ཅིག་ཡོད་ར། རེད་རེད། ད་དེ་ཨེ་ཕོར་ཊི་སྤྲད་མ་སྤྲད་རེད། རེད་རེད། བསམ་བློ་ནང་ལ་འཁོར་ནས་ཨ་ནི་ཁོ་ར་བསམ་བློ་འཁོར་ནས་བསྡད་པ་དང་ཡང་ལག་ལེན་སྐྱེལ་ཡ་ཅིག་ཡོད་ར། རེད་རེད་རེད། ཨ་ནི་དེ་ག་ལ། ད་ང་རང་ཚང་མ་བོད་པ་ཡིན་དུས་ཡང་བོད་པའི་གི་དེ་ཡོད་ར། བརྩེ་བ་སླེབས་འགྲོ། ཞེན་ཁོག་སླེབས་འགྲོ། དང་བརྩེ་བ་བྱས་ར། འོང་དེ་གི་ཐོག་ གང་ག་མ་རེད་ད། འདི་སྤྱི་ཚོགས་ནང་ལ་ཁ་ཤས་ཤིག་ཡོད་མ་རེད། ཁ་ཤས་དཔེ་དེ་ཨིན་ཇི་ཡ་ཚ་དྲག་ནས་ཁ་ཤས་འདུག་བ། གི་རིན་ཀར་མ་རག་དང་ཨ་ནི་ཤོག་གུ་ཞུ་བའི་སྒང་ལ་ཨ་ནི་ཚོགས་པ་ཚང་མ་ག་ཅིག་ཤོག་གུ་ལེན་བོད་པ་ཡིན་ཚང་མ་ད་མ་རེད། འདི་དངོས་གནས་བོད་སྤྱི་ཚོགས་ནང་ཚང་མ་ལ་ཡ་ཚ་ཡོད་མ་རེད། ཨ་ནི་ཁ་ཤས་ཤིག་དངོས་གནས་སོང་ན་སེམས་པ་སྐྱོ་མི་ཚོ་ན་བོད་པའི་སྤྱི་ཚོགས་ནང་མ་དོན་འགྲོ་བྱས་ཨ་ནི་ཅིག་སྤྱི་ཚོགས་ནང་ཚུར་འཛུལ་ལིང་མི་འདུག་སོ་སོ་རྐང་པ་ལངས་ཚར་ན། ད་དེ་འདྲ་རེད་ཙང་ཁོ་རང་ཡིན་ན་རྐང་པ་སྔོན་མ་ལངས་ཚར་བ། ཁྱེད་རང་ཡིན་ན་ད་སྔོན་མ་ཡི་རེད། ད་ལྟ་ཡི་རེད། མ་འོངས་པ་ཡི་རེད། ད་ང་འགྲོ་ཡིན་ན་འདི་ནས་མཉམ་དུ་འགྲོ་ཁྱོད་བསྡད་པར་ད་ཁྱེད་རང་ཚོ་སྐབས་དེ་ཕྱིན་ནས་ སོང་ཙང་འདི་ཁྱེད་རང་གི་ཇོག་སྙིང་རྗེ་ཤོས་ཤིག་ངས། ད་ང་ཇོག་མོ་ངས་ཇོག་མོ་དེ་རེད། ངས་ཁྱེད་རང་ཕར་ལ་ལ། ལ་ཁ་ར་ཁྱེད་ཚོ། རང་འཇགས་ཡིན་པས་ལ། ཨ་ལ་ད་འོ་དེ་འདི་ད་ཨ་རི་འགྲོ་སྟངས་རེད་ལ། ད་འོ་འདི་ང་ཕ་ནས་ཨོ་སི་ཀྲེ་ལི་ཡན་མང་པོ་ལྟ་གི་ཡོད་དེ། ཨ་ཐུགས་རྗེ་ཆེ། ཨ་ནི་མཚམས་རེ་མཚམས་རེ་ཨོ་སི་ཀྲེ་ལི་ཡན་ངེད་ཀྱི་བོད་པའི་གྲོགས་པོ་དེ་འདྲ་ཡོད་རེད་བ། རེད་རེད། ཁོང་ཚོས་ལབ་ཡོད། བསོད་ནམས་འདི་ཕྱོགས་ཚ་ལ་ཁོང་ཚོ་ལྟ་གི་ཡོད་ས་རེད་མང་པོ། ཨ་ལ་ད་ཕོ་ལོ་མང་པོ་འདུག་མ་ཡོང་དགོས་འདུག་ཐུགས་རྗེ་ཆེ། ང་ཉི་མ་གཅིག་ཡོང་ཡིན་རང་ཅག་ཡིན་ས་ཆ་ང་ཚོ་སྐོར་ར་རྒྱག་ཡིན། ཨ་ནི་ཚེ་རིང་ལགས་ལ་ནེག་སི་པྲོ་ཇེག་ཊི་ཡོད་སོང་ན། ད་ནེག་སི་ཨོ་རེད་རེད། ཧེ་མ་ཧེ་མ། ད་ངས་ད་ཆོས་རྒྱལ་གྱི་ཁོ་རང་ཕྱི་རྒྱལ་ས་མཐའ་ཐུག་ཡ་རེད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 ། ད་ཕྱི་རྒྱལ་ལ་ད་གཞིས་ཆགས་ཡ་ད་ཁོས་དགག་པ་རྒྱག་མ་རེད། ཆོས་ལགས་རྒན་པ་ཚོ་ན་ཁྱེད་རང་གི་བསམ་ཚུལ། ཁོ་རང་སྔོན་མ་རྡ་རམ་ས་ལ་ནས་དང་པོ་ཐོན་པའི་སྐབས་ལ་ཡ། ཁོ་རང་གི་བཟའ་ཟླ་ཡོད་རེད་བ། རེད་རེད། ད་དེ་དུས་ཆང་ས་བརྒྱབ་ཚར་ཤག་ཁོ་རང་གཉིས་ད་ང་རང་ གོ་རྒྱ་ཆང་ས། ལབ་པའི་ཤིང་ནགས་ཀྱི་ ད་འདི་ང་ཚོ་འདི་ལ་ནམ་རྒྱུན་སྐད་ཆ་རེད་ད། ཁོ་རང་ཟློས་གར་ལ་ཡ་དེ་དུས་ལས་ཀ་བྱེད་དགོས་ལས་བྱེད་བྱེད་དགོས་ལོ་གཅིག་ཙམ་བྱས་ཤག་ ཟློས་གར་གྱི་ཚོང་ཁང་ཡོད་ཊི་པ་ཤོབ། རེད་དོ་ཤོབ་ཡོད་རེད། ད་ཁོ་རང་ལ་ཡ་ཤུགས་རྐྱེན་ད་མང་པོ་ཡོད། ཟློས་གར་གྱི་ཐོག་ནས་བོད་པའི་གི་རྒྱབ་ལྗོངས་ རེད་རེད། ཨོ་རེད་རེད། ད་བག་ཆགས་ཡག་པོ་བྱུང་། བག་ཆགས་མང་པོ་བྱུང་ཡོད་རེད། ད་ནི་རྒྱ་གར་གྱི་བག་ཆགས་ཡོད་རེད་ལ། ཨ་ནི་ཕྱི་རྒྱལ་གྱི་བག་ཆགས་རེད་རེད། ད་ད་ལྟ་ཁོ་རང་གི་སྒྱུ་རྩལ་འདི་དམིགས་བསལ་འོ་འདིར་ད། རེད་ཤག་རེད་ཤག་འགྲོ་ཐུབ་ཡ་དེ། ཁོ་རང་ལ་བག་ཆགས་ཡག་པོ་འདི་འདྲ་དེ་ཡ་བག་ཆགས་ཡག་ག་ཚང་མ་བྱུང་བ་རེད། རེད་རེད། བོད་པའི་ཐོག་ནས་ཟློས་གར་ཚོགས་པའི་གི་ནང་ལ་ཉིན་རེ་ཉིན་རེ་བྱེད་ཤག་མང་པོ་ཞིག་ཁོ་རང་ཁོ་མཐོང་བྱེད་དུས་དེ་གི་བག་ཆགས་ཤུགས་ཆེན་པོ་སླེབས་བསྡད་ཡོད་རེད་བ། དེ་ནས་རྒྱ་གར་ལ་ལྡི་ལི་དེ་བ་ལ་སྦྱང་ས་དེ་ཚོ་ ཁོ་རང་དམིགས་བསལ་ འཛམ་གླིང་ནང་ནས་དྲག་ཤོས་ཤིག་རེད་བ། རེད་རེད་རེད། ད་དེ་ཚོ་ཚང་མ། དེ་ནས་ཡང་ཕྱི་རྒྱལ་སླེབས་རྗེས་ཕྱི་རྒྱལ་སྒྱུ་རྩལ་བ་ཡག་པོ་དེ་འདྲ་ཡིན་པ་ད་ཆ་ཚང་མ་བྱས་ལོ་ཐོག་ལ་བྱས་དེའི་བག་ཆགས་དེ་གི་ད་ལྟ་ཁོ་རང་གི་སྒྱུ་རྩལ་དེ་འབུར་དུ་ཐོན་རྗེས་ད་མི་མང་པོ་ཅིག་ད་དེ་འདྲ་ཕྱིས་སུ་ད་ག་རུ་ག་རུ་འགྲོ་གི་འདུག་ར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 ། སྔོན་མ་ཡིན་ན་ཁོ་རང་གི་སློབ་གྲོགས་གཅིག་པ་དང་འཛིན་གྲྭ་གཅིག་པ་གིས་ག་འདྲས་ཡིན་ན་ག་རེ་བྱེད་ཀྱི་ཡོད་ན་བསམ་གྱི་ཡོད་ཅིག་ད་དེ་ཤ་དངོས་སུ་མཐོང་བྱས་ར་ར། ད་ཚང་མས་ངོས་ལེན་ཡོང་གི་འདུག་ཨོ་དེ་ཡག་པོ་འདུག་མི་འདྲ་ཞིག་འདུག་ལབ་ཡ་ཅིག་ར་ད། རེད། དེ་གཅིག་པུ་ ཁོ་རང་ཡང་ད་ཞུ་ཡ་དེ་ཨེག་སི་པེ་རི་མེན་ཊལ་ལ་མ་ར་ཨིན་ཇི་ཟེར་རེད་རེད་རེད། ད་དེ་ནང་ལ་ང་ཚོ་ཡིན་ན་དེ་ཟེར་གི་རེད་བ། ལྟ་ཚོད། ལྟ་ཚོད། སོ་སོ་ལྟ་ཚོད་བྱེད། ཉིན་རེ་ཉིན་རེ་ཉིན་རེ་ལྟ་ཚོད་རེད། ཚོར་བའི་ཐོག་ནས་རེད། རོལ་ཆའི་སྒྲ་ཐོག་ནས་རེད། བརྟག་ཞིབ་བྱེད་ཅིང་ཨོ་ཁེ། ཚིག་ཐོག་ནས་སྒྲ་འདྲ་མི་ཁོ་རང་གི་ཚོད་ལྟ་བྱེད་མཉམ་དུ་བཅུག་བྱས་ནས་མཐའ་མ་དེ་ཁོ་རང་དགའ་ཤོས་དེ་ཡང་སྟོན་ཡོང་གི་འདུག་ཨ། དེ་དཔེ་ང་རང་ཡིན་ན་དཔེ་དགའ་པོ་ཡོད་ཁོ་རང་ལ། ད་ནས་འདི་གཅིག་འདིར་དང་གཉིས་པ་དེ་ད་ཚིག་མ་སྤྱི་ཚོགས་ནང་ལྟ་བ་ཡིན་ན་ང་ཚོ་བོད་པའི་གི་བཙན་བྱོལ་ནང་ལ་ཡོད་ད། བཙན་བྱོལ་ནང་ལ་བོད་པའི་ཨར་ཊིསི་མང་པོ་དཔེ་རེད་བ། ཡོད་རྒྱུ་ན་ཚང་མ་ཕུལ་ཊའིམ་ཨར་ཊིསི་ཅིག་མ་རེད། དྲང་པོ་བཤད་ན། ཚོ་གཞས་བཏང་ནས་འཚོ་བ་སྐྱེལ་གི་ལས་བྱེད་ར། ཁང་གླ་བཏོན་རེད། སྤུ་གུ་ལ་ཅིག་བཏོན་བྱེད་ར། དེ་ཡང་ད་ཡོད་གོ་ཡོད་མ་རེད། ཁོ་རང་མ་གཏོགས། ཇོ་ལགས་ཆེ་ཆུང་ཡོད་རུང་། ཨོ་ཇོ་ལགས་ཆེ་ཆུང་རེད་རེད་རེད། ཇོ་ལགས་ཆེ་ཆུང་། ད་འདི་ཐོག་ངས་ཅིག་ཞུ། ད་འདི་ང་ཚོ་ཡང་སེ་སྐད་ཆ་སླེབས་ཀྱི་རེད། ཡོད་མ་རེད་ཡོད་མ་རེད་ཟེར་ད། ཨོ་ཨོ་ཨོ། འདི་ང་ཚོ་ཡང་ཏོག་ཙམ་ཁ་མགྱོགས་ལོས་ཡིན་ས་རེད། ཅིག་ཁ་མང་པོ་ཞིག་ལ་ད་ཅིག་བྱས་པ་ཡིན་ན་གསར་གཏོད་བྱས་པ་ཡིན་ན་འདི་དང་ཤོས་དེ་ངས་བྱས་པ་ཡིན། ཨོ་ད་བོད་པ་ནང་དུ་ཡོད་རེད། ད་དེ་ཆ་མང་པོ་ཡོང་གི་རེད། ག་རེ་ཡིན་ན་རེད་ད། ཨོ་རེད། འདི་ཡང་ཏོག་ཙམ་ངས་བྱུང་སྐྱོ་མང་པོ་འདུག་ད་འདི་ རེད་རེད། མགོན་པོ་ཡོད་རེད་ཧྥ་རན་སི་ལ། ཨ་ད་འདི་ཡག་པོ་བྱུང་སོང་། ང་རང་ཟློས་གར་ཐོན་ཤག་མགོན་པོ་བསྟན་འཛིན་མགོན་པོ་ལགས་ཁོ་རང་འཚོ་བ་ད་ག་རང་སྐྱེལ་གྱི་ཡོད་རེད། ཨ་ལས་ཨོ་ཁེ། ད་ཆོས་རྒྱལ་རོ་ཁོ་རང་ད་ག་རང་སྐྱེལ་གྱི་ཡོད། དེ་ནས་རེད་རེད། བློ་ལྡན་རྣམ་གླིང་འདྲ་བོ་ཞིག་ན་ཁོ་རང་དེ་འདྲའི་རོ་ཞིག་རེད་འདུག་ཨ་དེ་རྒྱ་གར་ལ་སྐྱེལ་གྱི་འདུག་ད་ག་རང་སྐྱེལ་གྱི་ཡོད། ད་དེ་འགྲོ་ཡོད་ས་རེད། ད་འོ་ནི། ད་ངས་ད་ཅི་go back to ཁོ་རང་གི་སྔོན་མ་དང་པོ་བཟའ་ཟླ་ཟློས་གར་ལ་ཡ་ཡོད་དུས་ཁོ་རང་མོ་རང་ཡིན་ཟློས་གར་ལ་ཡ་དེ་ལ་ཨིན་ཇི་ལབ་པ་ལབ་རེད། ཨ་ལས། ཁོ་རང་གི་ཨིན་ཇི་ལབ་མཁན་དེ་ཡོང་གི་རེད། དེ་ནང་ལ་ཕེབས་མཁན་ཅིག་རེད། ཨ་ནི་ཁོ་རང་གཉིས་འདུག་སེ་བྱས་ཐུག་ཨ་ནི་མཐའ་མ་དེ་ཁོ་རང་གཉིས་གསང་བ་གི་ད་ཀྱི་དགའ་པོ་འདྲ་པོ་ཅིག་ཆགས། འདི་ནས་ཐག་ཆོད། ཆང་ས་རྒྱག་ཐག་ཆོད་དོ། ཆང་ས་རྒྱབ་པའི་ཚར་ཡིན་ས་རེད། ཇོ་སི་ད་ཁོ་རང་ང་ལ་ལབ་ཡ་ཚེར་བྱས་ད་སྤུན་ཀྱག་བོད་པའི་ནང་སྤུན་ཀྱག་ཡིན་ན་རྒན་གཞོན་བར་ལ་ཅིག་ཡོད་ར་ཅིག་ཚེར་སྣང་འགྲོ་ཞེ་ཡ་ད་ཡིན་གྱི་མ་རེད། ཚེར་སྣང་འགྲོ་ད་ཅིག་ཡིན་ད་ཡིན་ས་རེད། ཡིན་ན་ཁོ་རང་ང་ལ་ལབ་ཐུབ་ཡོད་མ་རེད། ད་དེ་ཡིན་ན་བཟའ་ཟླ་གི་ཉི་མ་ཅིག་ཟློས་གར་གྱི་ལས་ཁུངས་ཅིག་རང་ཚོ་ཟློས་གར་ལས་ཁུངས་དེ་ཐོག་ཁར་ཐོག་ས་གཉིས་ཐོག་བ་ལ་འཛིན་ཁང་ཡོད་རེད། འདི་ཇོ་དང་དགེ་རྒན་གྱི་འདི་ལས་ཁུངས་ཡོད་རེད། དེ་སྐབས་ལ་ང་ཕལ་ཆེར་གྲོགས་པོ་རྒན་པ་འདྲ་ཅིག་ཨ་ནི་ཁོ་མོ་རང་ལས་ཁུངས་ནས་མར་ཐོན་ཡོང་བ་དང་ང་འདུག་བྱས་བྱས་ང་ཚོའི་དེ་དགེ་རྒན་ལས་ཁུངས་འདུག་ཡོང་ཅིག་སྐབས་དུས་སུམ་མདོ་ཞིག་སྐབས་དུས་ཨ་ནི་མོ་རང་སྙིང་རྗེ་ཅིག་ལབ་དེ་ལ་ཡོད་ལ་མེད་ལ་ཅིག་ང་ལ་ཚེ་རིང་ཟེར་ང་ཁྱེད་རང་ཅིག་ལབ་དགོས་སོ་ག་རེ་ཡོད་ལབ་ཟ་ཟེར་ལ་ད་ངས་རོབ་གོ་ཚར། ཁོ་རང་གཉིས་འབྲེལ་བ་ཡོད་ཅིག་ཨ་ནི་ང་གཉིས་ད་མི་ཚེ་མཉམ་པོ་བསྡད་ཡ་ཡིན། ཆང་ས་བརྒྱབ་ཡིན་ཟེར། ཁྱེད་རང་བསམ་ཚུལ་འདི་གས་མེད་པས་ཟེར། ངས་མི་ལམ་སང་བསམ་ཚུལ་ག་གས་མེད་ཟེར་ལ་ཡིན་ནའི་ང་རའི་གི་རེ་བ་ཅིག་ཡོད་ཟེར་ལ་ཡིན་པ། ཁྱེད་རང་ཁོ་ཕར་སླེབས་སོང་ན་ད་ལོ་ཆུང་ཆུང་རེད། སློབ་སྦྱོང་བྱེད་དུས་ཚོད་རེད། ཁོ་རང་ཕ་གར་སླེབས་སོང་ན་མུ་མཐུད་སློབ་སྦྱོང་བྱེད་ཡ་དང་ག་རེ་འདོད་པ་ཡོད་པ་དེ་ལ་ཡང་མུ་མཐུད་རྒྱབ་སྐྱོར་བྱེད་རོགས་བྱས་ཟེར་ལ་ངས་འདི་ཅིག་ཞུས་ཡོད། ཨ་འདི་ད་ཡིན་འདི་ཡིན་ཟེར་ངས་ཁས་ལེན་བྱས་ཟེར་ཡང་དགའ་པོ་བྱུང་གི་རེད། དེ་ཀྱང་ཤེས་ད་ད་ལྟ་ཁོ་རང་མི་ཚེ་ནང་འདི་བྱས་རོགས་ཟེར་ཁོ་རང་གི་ཡང་ཁོ་རང་གི་ད་ཁོ་རའི་འདོད་པ་ཡོད་པ་བྱེད་ཆོག་རེད་བ། རེད་རེད་རེད། དེ་གི་འདི་རྒྱབ་སྐྱོར་ཞེ་པོ་ཅིག་ཡག་པོ་དང་རེད་བ། ང་རང་གི་བཟའ་ཟླ་ཡིན་པའི་ཆ་ནས་ལས་འགན་ཆེན་པོ་ཞིག་བསྒྲུབས་ཤག་བསམ་པའི་གི་དགའ་ཚོར་ཡོད་ལ་ཁོ་རང་ཡིན་ན་ཕལ་ཆེར་འདི་ཡོད་རེད་བསམ་གི་འདུག་འདི་ཡིན་པ་རེད། འདི་ཡིན་པ་རེད། སོ་སོ་མཛེས་མའི་གི་རྒྱབ་སྐྱོར་ཐུབ་ན། འདི་འཛམ་གླིང་གང་ས་རྒྱབ་སྐྱོར་བྱེད་འཛམ་གླིང་རེད་རེད་ད་ཤུགས་དེ་ཡིན་པ། དེ་ནང་བཞིན་རང་འདི་ཁྱེད་རང་འགྲོ་བཞིན་ན་བཟའ་ཟླ་ཡོད་དང་དགའ་རོགས་ཡོད་གི་རེད་བ། དེ་ཚོའི་རྒྱབ་སྐྱོར་ཐོབ་གི་རེད་བསམ་པའི་ཡིད་ཆེས་ཡོད་ལ། དགའ་རོགས་དང་འདི་དགའ་རོགས་དཔེ་མེད་གི་འདུག་ད། མེད་པ་དང་འགྲོ་མཉམ་དུ་འགྲོ་བ་དང་སྐྱེ་དམན་རེད་ད། འདི་ལ་ཡ་ཁ་ལག་གི་ཐང་ཟེར་ད་འདི་མ་ཟེར་ད་འདི་ཁྱི་གང་ཟེར། མ་རེད་རོགས་ཡང་ལྔ་པ་ཟིན་པ་སྐར་མ་15་ལ་ལྔ་པ་ལབ་མ་རེད་བ། ལྔ་པ་ཟིན་འགྲོ་ད་ཡོད་གི་རེད་དེ་ནས། དེ་ཤེས་རེད་ཀམ་ཤུབ་ཤང་ལ་རེད། ཚིག་ལོགས་ཀ་ལོགས་རེད་ཡ། ད་ང་གཉིས་གར་ཕྲེན་རང་འཇགས་རེད། ད་རྗེས་མ་ཏན་ཏན་བྱུང་ན་ཁོ་རང་ཤུགས་ཤུགས་སྐྱེད་ད་རེད་དེ། ཡ་ཡ་ཨ་ནི་འདི་རྗེས་ལ་ད་ག་ས་ཕིའུ་ཅར་ཁྱེད་རང་གཉིས་ཀྱི་མཉམ་དུ་ཕྱིན་ནས་འཆར་གཞི་ཡོད། ད་དེ་འདྲ་ད་ག་ལེ་ག་ལེ་མཉམ་དུ་མཉམ་དུ་ཡོང་གི་རེད། ཨ་རེད་རེད་རེད། ད་རྟག་པར་ཞིག་ད་ཡོང་མ་ང་ད་ཆུ་རྒྱ་མཚོ་གསུམ་གྱི། ཨོ་རེད་རེད། ཁྱེད་རང་དཔེ་ཐག་ཆོད་རེད་རེད། ཨོ་སི་ཊྲེ་ལི་ཡ་རེད་རེད། ཨ་ནི་དེ་ཡིན་དུས་ཡང་ང་རང་ཕ་ག་ལས་ཀ་བྱེད་བསྡད་ཡོད་རེད། ཨ་ནི་ཇོ་ལགས་ཡིན་པ་དང་ཇོ་ལགས་དེ་ལས་ཀ་བྱེད་བསྡད་ཡོད་རེད། ཨ་ནི་མཚམས་རེ་མཚམས་རེ་ཐུག་དུས་ཡང་ཁ་སང་ངེད་ཅག་ཅིག་མཉམ་དུ་ཅིག་བྱས་པས། ང་གཅིག་སྤུན་ཀྱག་ཡིན་པ་ག་རེ་ཚ་བ་སོ་ཁྱེད་རང་ཡིན། དེ་འོ་འཇུ་གཅིག་པ་གྱོན་དང་ཁྱེད་རང་ཡིན། མ་རེད། འོ་འཇུ་དེ་བར་སྐོར་ནས་མིན། བར་སྐོར་ནས་རེད། ཨོ་བར་སྐོར་ལ་ནི་དེ་ཨ་ནི་ཧི་མ་ལ་ཡ། Elders Project། Elders Project། ཨ་ལེ་ལེ་ལེ། ཁོ་ཚོས་འོ་འཇུ་ཡག་པོ་ཞིག་སྟོན་གི་འདུག་རེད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 ། གཉིས་ཆ་ཐུབ་བསྟན་རེད་ཐུབ་བསྟན། ཐུབ་བསྟན་གཉིས་ཐུབ་བསྟན་རྒྱག་པ་ཅིག་དང་། འདི་ཡན་རྒྱག་པ་འདི་ཡན་རྒྱག་པ་རུ་འདོད་རེད། ཐུབ་བསྟན་ན་ཙམ་རེད། དེ་ནི་སྤུན་ཀྱག་ཅིག་རྒྱག་པ་སྤུན་ཀྱག་ཅིག་སྐམ་པོར་འདུག་ཨ་ཁོ་ངས་དེ། འོ་འཇུ་དཔེ་གཉིས་འཇོམས་པོ་ཚོ་ང་ལ་གཅིག་ཡོད་ཁོང་ཚོ། ཡོད། རེད་རེད། ང་ལ། ཨ་ལེ་སྒོར་མོ་ག་ཚོད་རེད་དོ། 20་ཙམ་རེད། དཔེ་ཁྱེར་རོ། དཔེ་ཁྱེར་རོ། ཡ་ཡ། ཐེབས་ཅི་དེ་གས་དཔེ་རེད། ཁོ་ལ་ད་ངས་གོ་ཡ་ལ་ཡ་དེ་ད། Old Age Project འདི་ཐོག་ལ་ཡ་ཅ་ལག་སྣ་ཁ་མི་འདྲ་ཧི་མ་ལ་ཡའི་ས་མང་པོ་ཡོད་ས་ཕེབས་ཀྱི་མེད་འདི་ལ། རེད་རེད། རེད་རེད་རེད། ང་ཚོ་ཁ་སང་གཅིག་ཕྱིན་ཚར་བ་འོ་ཅི་ཅི་ཉོས། རེད་ད་ད། འོ་ཅི་ཅི་ཅོ་ཅོ་གི་གཅིག་ཉོས་ཤག་ངས་གཅིག་ཉོས། ད་ད་ད་ད། ཐུགས་རྗེ་གནང་ནི། ཡ་ཡ་ནི་མཇལ་བའི་དགའ་བོ་བྱུང་། ལོ་མང་པོ་རྗེས་ལ་མ་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་ཡ་མི་མང་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ད་ག་རང་ཡིན། བོད་ཇ་གི་གསུམ་མ་ད་རིང་གི་རིན་ཊི་གི་གསུམ་ཆ་གསུམ། ཨ་ནི་ད་རིང་གི་སྐུ་མགྲོན་ང་ཚོའི་སྐུ་མགྲོན་བའོ་བྷ་ར་དར་སི་རེད་བ། ཨ་ནི་ཁོང་ཡིན་དང་མཉམ་དུ་ཨ་ནི་ད་རིང་བོད་ཇ་གི་གསུམ་ཨ་ནི་ཀེམ་ར་མེན་བདེ་གསལ་ལགས།